ནི་ཡར་ཁྱེར། འདིའི་ཐོབ་ཐང་ཁོ་རང་སྐུ་དྲག་ཁག་ཅིག་ན་ཁ་ཐུག་ཁྲ་ཁྲ། འདི་ནི་ཡར་ཤུགས་ཆེ་ཡར་ཁྱེར་ལང་། དེ་འདྲས་སོང་། ད་ནི་ཆ་བཞག་ན་རི་བོད་སྨན་གྱི་རྒྱ་ལམ་རེད། རྒྱ་ཆེན། ད་ནོར་བ་མ་ནི་མ་ཆབ་མདོ་དང་ཡར་མངའ་རིས་ལ་གཏིང་ཚོ་ཕོན་ཆེ་ཡོད། ད་ནོར་བ་ཆ་ཚང་ད་ཚོ་ལག་སེམས་ཀྱང་ཡོད། དེ་ཡིན་ནི་བས་ལ་དེར་ནི་ཚེམ་བུ་ཆ་ཚང་ལག་སེམས་ཀྱང་རྒྱབ་བྱ་བས་ད་ནི་དེ་ཡུག་ད་ནོར་བ་རི་དགོན་སྡེ་ཁག་གི་སྐུ་འཆམ་རྒྱུན་དུས་ག་ཅི་སྐུ་འཆམ་ཆོས་སྐྱོང་ག་ཅི་ཡིན་སོང་ན་དེ་ནས་ནི་མེ་མགོ་ནོར་བ་ཆ་ཚང་ད་ཚོ་ཚེམ་དྲུབ་རྒྱབ། མེ་མགོ་ནས་ཀྱང་ཆ་ཚང་ཨ་རི་དེ་ལ་བི་ཆོས་སྐྱོང་ཁག་གི་སྐུ་འཆམ་རྒྱུན་དུ་ཞུ་ཤེས། ད་ནོར་བ་ད་ཚོ་ཏོག་ཙེ་འགྲིག་ཡག་གོ་འདྲེ་文创གི་摆件ཟེར་བ་འགྲིག་ཡག་གི་ཅིག་མི་འདྲ་ཟེར། ད་ནོར་བ་ཁྲིད་ཡང་ཨ་རི་བི་སི་ཏོག་ཏོག་གི་གོན་ཤེས་ཡོད། ད་ཚོ་ཆ་ཚང་རང་ལག་སེམས་རྒྱག་ཡོད་ནོར་བ་ལ། ད་ཚོ་མངོན་མིན་རིག་གནས་ཤུལ་བཞག་གི་ཅིག་བྱས་ནས་ཆ་ཚང་ལག་སེམས་རྒྱག་ཡིན། ད་ལོ་ལ་文创产品གི་ག་ཅིག་ཡང་བཟོ་ལྟ་མ་གཅིག་པ་མང་གི་ཅིག་ད་ལྟ་ཧྲ་ཅིག་བྱས་ན་ད། གྲངས་ཀྱི་ཡང་ད་དོན་མ་སོང་། ཁྱེད་ནོར་བ་ཆ་ཚང་ཁོ་ཀྱང་གོན་ཡག་ཡོད་ཆ་ཚང་། བུ་དེ་ཆ་ཚང་རང་ལག་ཤེས་འགྲོ་སྟངས་ཆེ་ཡ་བཟོ་བ་དང་གཅིག་པ་གཅིག་རྐྱང་པས། ཁོ་ཆེ་ཡ་ལས་རྙོག་པ་ཡོད་ཁོ་ཆུང་ང་ནི་ཡང་ཅིག་བཟོས་ཁ་ཡོད་པ། ནང་རེད་ལམ། ནོར་བ་ལ་སྲིད་ད། རེད་ལམ། ནོར་བ་ད་རི་དགོན་སྡེ་ཁག་གི་དགེ་བསྐོས་ཀྱི་ཆོས། དགེ་བསྐོས་ཁག་ཆོས། འདི་ལ་རས་ལྷམ་ཞུ་བ་ལ། རི་དབུས་གཙང་རུ་ཡིན་སོང་ན། སྐུ་འཆམ་ཕལ་ཆེ་བ་སྐུ་འཆམ་རྒྱུན་དུ་ཟེར་ན་ཆུ་བི། སྐུ་འཆམ་རྒྱུན་དུ་ཆུ། ད་ལག་ལྷམ་ནི་བཟོ་རྩལ་ནི། ད་བོད་ཡོངས་རུ་ལག་རྩལ་ནི་ད། སྔ་མ་ཡིན་ན་ལག་ཤེས་བྱེད་མཁན་མང་པོ་ཡོད་པ་ལ། ད་བར་ཐག་སྐོར་ལ་ལག་ཤེས་ལ་མཐོང་མོ་ད་ཁུངས་འདྲེན་བྱས་ནི་ད་ཕལ་ཆེ་བ་ཉམས་ཆག་ཕྱིན་ནི་ད་ཚོ་གཅིག་པུ་ཙམ་པས། ད་ཚོ་རས་ལྷམ་བཟོ་རྩལ་ནི་ད་མ་ཆིང་ཧའེ་ཡུས་ཧྲུའུ། ཆིང་ཧའེ་དང་དེ་ཡུན་ནན་དུ་སེང་ཆ་ཚང་པས། ཡ་བོད་ཡོངས་ཀྱི་ད་བཀྲ་ཤིས་ལྷུན་པོ་སེ་ར་འབྲས་སྤུངས་དགའ་ལྡན། ཆབ་མདོ་ག་ཅིག་དང་མངའ་རིས་དང་ཆ་ཚང་ད་ཚོ་ནོར་གཏིང་ཚོ་ཉང་ཅིག་ཡོད། ད་ཚོ་ལྷམ་ནི་རང་ལ་ལོ་ལ་གཏིང་ཚོ་ཆ་500་600་གཏིང་ཚོ་ལ་དང་། ད་ནི་ད་ཚོ་ནི་འདྲ་པོ་གྲངས་མིན་འདྲ་པོ་སྟོན་ཐུབ་ཤེས་མོ་བོ་ལ་ཆ་ཚང་ལག་རྩལ་ཀྱང་རྒྱག་ཡོད། ད་ནོར་དུ་ཚེམ་པོ་དཀྱུས་མའི་ནོར་ཡོང་ནི་བྱས་སོང་ན་ལག་ཤེས་ནི་ཡོང་མ་མེད། ཟོམ་པ་ལམ་དུ་མ་ཅིག་འོག་ལ་ནི་ཡ། ནུ་ཏུ་སྟག་ལག་སེམས་ཀྱང་རྒྱབ་ནི་བཟོ་ལྟ་ནི་སྟོན་ཡོང་པ། ཁོས་ཟོམ་པ་ལམ་རྒྱང་རྒྱ་ཅིག་གི་རྒྱབ་པ་ཡིན་ན་ནི་ཡོང་ངམ་པས། ཟོམ་པ་ལམ་ལ་ཡིན་ན་དེར་སྐོར་ར་བདུན་ཙམ་ལས་མོ་བ། ནི་དེར་སྐོར་ར་བདུན་ཡན་དག་ལ། དེ་ནས་ཡང་ཧ་དེ་ར་མོ་བྱས་སུ་རྡིབ་ཡོད་མོ་བྱས་ཁ་ཐུག་བྱས་ནས་ཡང་བཙན་བྱོལ་ག་འདི་དྲེད་པོ་ཅིག་དགོས་ཡོད། ཁོས་ལག་ཤེས་ནི་རྙོག་དྲ་ཆེ་ཡོད། ཁོས་ད་བོད་ཁྱོན་ཡོངས་ཁོ་རང་རུ་བཟུང་གི་ད་ཚོ་གཅིག་པོ་ཙམ་པས། ད་རྒྱ་ལམ་ནོར་བ་གཉིས་ཀྱི་ཁྱད་ཆོས་གོ། ནི་དབུ་མཛད་དང་དགེ་བསྐོས་ཀྱི་ཕྱོགས་ནས་བཤད། ད་ནི་དགོན་པའི་བླ་མ་སྤྲུལ་སྐུའི་ཕྱོགས་ནས་བཤད། ཡང་ནི་ཏིག་ཙི་ཐོག་ཡོད། ད་ནོར་བ་དེ་བས། ད་ཚོ་ད་ལོ་བཟོས་རྒྱུ་གི་ད་ནི་རྒྱུ་ཆ་ནི་ཆ་ཚང་ད་ཚོ་རང་གི་ཁོ་བྱེད་རྒྱུ་གི་བཤད། ནི་དེའི་ནི་འགྲོ་སྟངས་ནི་ཡིན་ཡུག་སྐུ་དྲག་གི་ཆོས་སྔ་མའི་སྐུ་དྲག་དབུས་གཙང་གི་སྐུ་དྲག་ཁག་གི་སྔ་མ་རྒྱ་ཆེན་ཟེར་ཆོས་ནི་གོས་ཆེན་དེའི་བར་གོས་ཆེན་གྱི་ཕྱུ་པ་བར་གོན་ཤེས་ཀྱི་རྒྱ་ཆེན་ཟེར་ནུག་པས། ཡང་ནི་ཁོ་ནི་ཁྱད་པར་ཏིག་ཏིག་ཁོ་ཡང་ནི་ལ་ཆ་བཞག་ན་སྲམ་གྲོ་ཅན་གྱི་མོ། སྲམ་གྲོ་ཅན་གྱི་མོ་ཤ་རྒྱག་ནུག་ཆོས་ན་འགྲིག་པ་དགེ་འདུན་ངོས་འདི་ལ་ཡིན་ན་སྲམ་གྲོ་ཅན་གྱི། དེ་འདྲའི་ད་མི་སྐྱ་རྒྱ་ཆེན་ལ་ནོར་བ་གཉིས་ཡོད། ཡང་ཚོས་གཞི་མ་གཅིག་པ། ནི་ཡིན་སོང་ན་གོ་ནམ་པའི་རྒྱུ་ནི་གོ་ནམ་ཆེ། ནི་ཡིན་ན་གོས་ཆེན་པ། གོ་ནམ་མ་བྲིས་ཀྱང་ལ་ཇ་སྔོ་བྲ་དང་། ཡང་ནོར་བ་གཉིས་བྱས་ནས་ཡང་ནི་ཏིག་ཙི་ཐོབ་ཆ་ཆེ་ཡ་ཁུངས་པས། ད་ནི་པཎ་ཆེན་རིན་པོ་ཆེ་ལགས་སྔ་མ་ཡིན་སོང་ན། སྐུ་མདུན་རྣམ་གཉིས་ཆོས་པ་ནང་བཞིན་གསུངས་པ། ད་ལྟ་པཎ་ཆེན་རིན་པོ་ཆེ་ལགས་ཀྱི་ཆོས་བཤད་ཀྱི་རྒྱ་ལམ་ཏིག་ཏིག་གུ་ནི་བས། ད་ནི་ལ་ཆ་བཞག་ན་གོས་ཆེན་ནི་ལ་གོས་ཆེན་སྤུ་མ་ཟིན་ཡོད་པས། གོས་ཆེན་སྤུ་མའི་ཁ་ལ་ཇ་ཆ་ཚང་ཇ་སྔོ་བྲ་ཆ་ཚང་ལག་ཚིམ་ཀྱང་འགྲིག་གོ། ད་ནི་བཟོ་ལྟ་སྟོན་ཤེས་ནི་ག་ཅིག་ཆ་ཚང་དང་སྣམ་བུ་རྐྱང་པས། ཆ་ཚང་ལག་ཚིམ་བྱེད། ད་ནོར་བ་ད་ཚོ་ཅི་བས། མི་ཏོ་གོང་མའི་ཞག་སྐྱོ་བ་གི་བརྩམ་བྱ། རྒྱ་ལམ། ད་ནི་ལ་ཆ་བཞག་ན་ལོ་250་ཙམ་ལོ་རྒྱུས་ཡོད་གསུངས་ཡོད། ད་བདག་གི་སྤོ་ལགས་དམ་པས་ད་ལ་ནུབ་གསུང་རྒྱབ་ཡོད། ལོ་250་ཙམ་ལོ་རྒྱུས་ཆ་ཚང་ཡང་། ད་དེ་ཤ་ཡིན་སོང་ན་ཀོ་ནོ་ཚོ་ཡང་འགྱུར་ཤེས་མོ། ཀོ་ནོ་ཚོ་ཡིན་སོང་ན་སྔ་མ་དེ་བས་རྐྱང་གི་གྲོ་པའི་ནི་ པགས་པ་འཇོག་པོ། ཕོ་ལྭ་བཟོས་ཀྱོག་རེད། ཁོས་ནི་ཡང་ནི་རི་མོ་ནི་ཡོད་ཡིན་ན། བུ་བུ་ནི་ཡོད། ད་དེ་ཤ་ནི་དེ་འཇུ་ཤེས་མོ་ད་ད་བཟོས་འདི་བཟོས་ཀྱོག་ནོ་བ་ཆ་ཚང་། དེ་བས་ལོག་པ་ད་ར་པ་ཟེར་བོ་ཕོ་ལྭ་ཚོས་ཀྱང་བཟོས་ཀྱོག་པ། ད་དེའི་ནི་ལ་ཆ་བཞག་སོང་ནས་བུ་ལྭ་ཟེར། ཀོ་བ་བུ་ལྭ་ཟེར་ན། སྔ་མ་སྔ་མ་རི་བོད་པའི་རྒྱ་སྒོ་བཟོས་སྟངས་བྱུང་བོ། ཁོ་ཆ་ཚང་སྨན་རྩྭ་ཁ་བརྒྱབ་ནས་བཟོས་ནས་བུ་ལྭ་ཟེར་བཟོས་པ། རི་སྣ་ཁྲ་སྐྱེ་བོ་ཡིན་སོང་ན་བུ་ལྭ་ནི་ནས་ཏོག་ཙི་ཀོ་བ་ནི་མེད་པ་ནུག་སི་དྲི་མ་ངོམ་སོང་ན་སྣང་གྲགས་ནམ་སང་ཆེ་ཡོད་ས། ཁོ་བུ་ཆ་ཚང་སྨན་རྩྭ་ཁ་གི་སྦྱོར་སྡེ་ཆེན་བཟོས་ཀྱོག་ད་ནོ་ག་ལ་ཆ་བཞག་ན་རི་བོད་སྒོ་རང་མི་བོད་སྒོ་རང་། ད་བུ་ལྭ་ནི་བྲིས་ནི་ཡང་ད་ལག་ཤེས་ཡིན་ནས་བི་ན་ད་ཁོ་ཆ་ཚང་ག་ད་གཅིག་གི་ལ་སུ་ལས་ཁོ་ཇི་བཞིན་བསྟན་ཤེས་མ་སོང་ནི་མོ་ང་མི་བོད་པའི་གོ་བ་སུ་དང་གི་བུ་ལྭ་ཟིན་ད་ནོ་བ་ཆ་ཚང་རང་ད་སུ་མི་ཐོག་གོང་མའི་ག་ཅིག་ཀྱང་ད་མི་ག་ད་ནོ་བ་ཆ་བཞག་ནི་ཆ་བཞག་སོང་ན་ཞྭ་ལུ་དགོན་པའི་དེ། སྔ་མའི་བླ་མ་སྤྲུལ་སྐུ་མཆོག་ནང་འགྲོ་ཆ་ཚང་རང་ནང་དེ་འདྲའི་ད་ད་ལྷམ་ནང་ལ་ཆ་བཞག་ན་ལྷམ་ནི་ལ་ཡང་ཀོ་ནག་ཟེར། ཀོ་ནག་ཀོ་ནག་ཟེར་སོང་ན་ནི་ཁྲོམ་ར་གོ་བཀྲ་ཤིས་ལྷུན་པོ་མ་རིན་པ་མོ། བཀྲ་ཤིས་ལྷུན་པོའི་སྔགས་ཁང་གི་དགོན་པའི་སྐུ་མཚམས་རྒྱུན་དུ་བསམ་པ། དེ་ནས་ཀོ་ནག་ཟེར་བ་ཆོས་པ། ཀོ་ནག་ཟེར་ན་ཀོ་བ་ནི་བོད་ཀོ་གཅིག་པུ་བས། བོད་ཀོ་གཅིག་ལས་མོ་ནི་ལ། བོད་ཀོ་གཅིག་ལ་དེ་ནས་བོད་ཀོ་ཀུན་ཆ་ཚང་བཟོ་ལྟ་ནུབ་སྟོན་ཡོང་བ་བ་ལ། ལྷམ་ཀོ་ནག་ཟེར་ནི་ལ་གང་ཟེར་ནི་གཅིག་ལས་མོ་བོད་ཀོ་གཅིག་རྒྱ་ར་གཅིག་ལས་མོ། དེ་འདྲའི་ཞིག་ཁྱད་ཆེ།